ཁམས་བྲག་འགོ་རྫོང་གི་གནས་ནང་དགོན་པའི་དགེ་འདུན་པ་བསྟན་འཛིན་ནོར་བུ་ལགས་དང་སྤུན་ཆུང་བ་དབང་ཆེན་ཉི་མ་གཉིས་འཛིན་བཟུང་བཀག་ཉར་བྱས་ནས་ཟླ་བ་5་ཙམ་སོང་ཡང་། ད་དུང་ཡང་རྒྱུ་མཚན་གསལ་བཤད་གང་ཡང་མ་བྱས་པར་བཙོན་འཇུག་བྱེད་མུས་རེད་འདུག། རྒྱ་ནག་གཞུང་གིས་བོད་ནང་སློབ་གྲྭའི་དགུན་ཁའི་གུང་གསེང་སྐབས་བསམ་བློ་སྦྱོང་བརྡར་སོགས་ཀྱི་མིང་ཐོག་ནས་ཟབ་སྦྱོང་སྤྲོད་མི་ཆོག་པའི་བཀོད་རྒྱ་བཏང་པ་དེ་ནི། རྒྱ་ནག་དམར་ཤོག་ཚོགས་པའི་ལྟ་བ་དང་མི་མཐུན་པའི་སློབ་གསོ་འགོག་ཐབས་ཆེད་ཡིན་པ་གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་བྱེད་བཞིན་ཡོད་པ་རེད། འཛམ་གླིང་ཁྱོན་ཡོངས་ཀྱི་ནང་ཏོག་དབྱིབས་རིམས་ནད་ཀྱི་རླབས་གསུམ་པ་ཁྱབ་བཞིན་པ་ལྟར། རྡ་རམ་ས་ལའི་ཁུལ་དུ་ཡང་ཏོག་དབྱིབས་ནད་དུག་ཕོག་མཁན་ཇེ་མང་དུ་འགྲོ་བཞིན་ཡོད་འདུག། ཨོ་མི་ཁྲོན་ཏོག་དབྱིབས་རིམས་ནད་ནི་ད་ཆ་འཛམ་གླིང་ཁྱོན་ཡོངས་ཀྱི་ནང་ཧ་ཅང་མྱུར་པོའི་ཐོག་ནས་ཁྱབ་བཞིན་པའི་དུས་འདིར། རྣམ་པ་ལྷན་རྒྱས་ཚང་མས་ནད་ཡམས་སྔོན་འགོག་གི་བྱ་གཞག་ཁག་ལ་མུ་མཐུད་ཐུགས་སྣང་དམ་ཟབ་གནང་སྐྱོང་ཡོང་བའི་འབོད་སྐུལ་ཞུ་གི་ཡིན། དེ་རིང་ནི་བོད་རྒྱལ་ལོ་2148་བོད་ཟླ་11་པའི་ཚེས་11་དང་ཕྱི་ལོ་2022་ཕྱི་ཟླ་དང་པོའི་ཚེས་13་གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། རྒྱ་ནག་གཞུང་གིས་བྲག་འགོ་རྫོང་ཁོངས་སུ་ཆགས་པའི་གནས་ནང་དགོན་པའི་དགོན་བདག་སྤྲུལ་སྐུ་ཆོས་ཀྱི་ཉི་མ་ཞུ་བའི་གཉེན་སྤུན་གྱི་བུ་ཆུང་འབྲིང་ཆེ་གསུམ་ཡོད་པ་ནས། ཆེ་བ་བསྟན་འཛིན་ནོར་བུ་ལགས་དང་འབྲིང་བ་དབང་ཆེན་ཉི་མ་ལགས་གཉིས་ཕྱི་ལོ་2021་ལོའི་ཕྱི་ཟླ་8་པའི་ཚེས་15འི་གཡས་གཡོན་ཙམ་ལ་རྒྱ་ནག་ཉེན་རྟོག་པས་འཛིན་བཟུང་བྱས་ཤིང་། རྟའུ་རྫོང་གི་བཙོན་ཁང་ཞིག་ཏུ་བཀག་ཉར་བྱེད་བཞིན་ཡོད་པ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་འདིའི་ཐད་རྒྱུས་མངའ་ཆེན་པོ་ཡོད་མཁན་འགའ་ཤས་ཀྱིས་འགྲེལ་བརྗོད་བྱས་བྱུང་། འོན་ཀྱང་། སྐབས་དེར་ནང་མི་ཉེ་འབྲེལ་ཚོས་གནས་ཚུལ་དེ་གསར་འགྱུར་བརྒྱུད་ལམ་ཁག་ལ་བསྒྲགས་ཚེ། ཁོང་གཉིས་ཀྱི་བདེ་འཇགས་ལ་གནོད་སྐྱོན་འབྱུང་སྲིད་པའི་འཇིགས་སྣང་གི་རྐྱེན་པས་གནས་ཚུལ་དེ་ད་བར་ཕྱིར་བསྒྲགས་བྱས་མེད་པ་རེད། ཡིན་ན་ཡང་། ད་ཆ་བྲག་འགོ་རྫོང་ནང་གི་གནས་སྟངས་ཧ་ཅང་ཛ་དྲག་ཆེན་པོ་ཆགས་པ་དང་། 2021་ཕྱི་ཟླ་12་པའི་ནང་བྲག་འགོ་རྣམ་རྒྱལ་གླིང་དགོན་པ་དང་ཉེ་འཁྲིས་སུ་ཆགས་པའི་སྟོན་པའི་སྐུ་བརྙན་གཏོར་བཤིག་བཏང་བ་དང་། དགོན་པའི་འདུ་ཁང་དང་ཉེ་འདབས་སུ་ཆགས་པའི་བྱམས་པ་ལྷ་ཁང་སྐུ་བརྙན་དང་བཅས་པ་གཏོར་བཤིག་བཏང་བ། དགོན་པའི་གྲྭ་ཤག་སོགས་གཏོར་བཤིག་བཏང་བ་མ་ཟད། གཏོར་བཤིག་གཏོང་སྐབས་དགོན་པའི་དགེ་འདུན་པ་བཙན་ཤེད་ཀྱི་ཐོག་ནས་ལྟ་རུ་བཅུག་པ་དང་། རྫོང་གི་ཡུལ་མི་ཁག་ཅིག་གཏོར་བཤིག་གི་ལས་འགུལ་ནང་དངོས་སུ་ཞུགས་བཅུག་པ་སོགས་ཁྱོན་ཡོངས་ཀྱི་གནས་སྟངས་ཇེ་སྡུག་ཏུ་འགྲོ་བཞིན་ཡོད་སྟབས། གནས་ནང་དགོན་པའི་དགེ་འདུན་པ་བསྟན་འཛིན་ནོར་བུ་དང་དབང་ཆེན་ཉི་མ་གཉིས་འཇུ་བཟུང་གི་གནས་ཚུལ་ཕྱིར་བསྒྲགས་བྱེད་དགོས་པ། ཁོང་གཉིས་དང་འབྲེལ་བ་ཡོད་མཁན་ཚོས་ཐག་གཅོད་བྱས་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་རྒྱུས་ལོན་བྱས་པར་གཞིགས་ན། ས་གནས་རྒྱ་ནག་གི་དབང་འཛིན་པ་ཚོས་གྲྭ་པ་སྤུན་གཉིས་ཀྱི་ནང་མི་ཚོར་ཁོང་གཉིས་དང་ཐུག་འཕྲད་བྱེད་འཇུག་གི་མེད་པ་རེད་འདུག་ལ། ཁོང་གཉིས་འཛིན་བཟུང་བྱེད་དགོས་པའི་རྒྱུ་མཚན་ཡང་ད་བར་འགྲེལ་བཤད་གང་ཡང་བྱས་མེད་པ། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་མིང་བརྗོད་འདོད་མེད་པའི་བོད་མི་ཞིག་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ཡང་བཙན་བྱོལ་ནང་གི་བོད་མི་གཞན་ཞིག་གིས་ཡིག་ཐོག་ནས་གནས་ཚུལ་མཁོ་སྤྲོད་བྱས་པའི་ནང་། གྲྭ་དབང་ཆེན་ཉི་མ་ཤེས་ཡོན་དང་འཕྲོད་བསྟེན་སོགས་ཀྱི་ཐད་ནས་སློབ་གསོ་སྤེལ་བའི་རྐྱེན་གྱིས་སྔོན་མ་འཛིན་བཟུང་བྱས་མྱོང་ཡོད་པ་དང་། ཡང་ཕྱི་ལོ་2015་ཙམ་ལ་རྒྱ་ནག་གཞུང་གིས་དགོན་པ་དེའི་སློབ་གྲྭ་དེ་སྒོ་བརྒྱབ་བཅུག་པའི་དོན་རྐྱེན་དང་འབྲེལ་ནས། ཁོང་གཉིས་ཀྱི་སྤུན་ཆུང་ཤོས་ཨོ་རྒྱན་ཆོས་གྲགས་ཀྱང་འཛིན་བཟུང་བྱས་མྱོང་ཡོད་འདུག། གནས་ནང་དགོན་པ་ནི་བྲག་འགོ་རྫོང་ནས་རྟའུ་རྫོང་ཕྱོགས་སུ་བསྐྱོད་པའི་སྤྱི་ལེ་30་ཙམ་གྱི་སར་ཞིབ་མདའ་གྲོང་པ་ཞེས་པ་ཞིག་ཡོད་པ། དེ་ནས་སྤྱི་ལེ་40་ཙམ་གྱི་སར་ཞི་རི་ཁོག་ཅེས་པའི་ས་གནས་སུ་ཆགས་ཡོད་འདུག། བྲག་འགོ་དགའ་ལྡན་རྣམ་རྒྱལ་གླིང་དགོན་པའི་འདུ་ཁང་ཉེ་འགྲམ་དུ་ཡོད་པའི་རྗེ་བཙུན་བྱམས་པ་དགོན་པའི་ལྷ་ཁང་གཏོར་བཤིག་བཏང་ཡུལ་གྱི་རྒྱབ་ངོས་སུ། དགོན་པའི་གྲྭ་ཤག་ཀྱང་གཏོར་བཤིག་བཏང་བཞིན་ཡོད་འདུག་ཅིང་། རྒྱ་ནག་གི་དབང་འཛིན་པ་ཚོས་དེ་ནི་མེ་གསོད་བདེ་འཇགས་ཆེད་དགོན་པའི་ནང་མེ་གསོད་རླངས་འཁོར་འགྲོ་ཡུལ་གྱི་ལམ་ཁ་བཟོ་སྐྲུན་བྱེད་བཞིན་ཡོད་ལུགས་བརྗོད་བཞིན་ཡོད་པ། བཙན་བྱོལ་ནང་གི་བོད་མི་མིང་བརྗོད་འདོད་མེད་པ་ཞིག་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་བྱུང་། ཨ་མི་རི་ཀའི་གཞུང་དང་གྲོས་ཚོགས་ལ་སློབ་སྟོན་ཕུལ་མཁན་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཚོགས་གཙོ་གཞོན་པ་ནོ་རི་ཐུར་ཀེ་ལགས་ཀྱིས། ཉེ་ལམ་དཀར་མཛེས་བྲག་འགོ་ཁུལ་དུ་སྟོན་པའི་སྐུ་བརྙན་ཕིཊ་99་ཅན་དེ་གཏོར་བཤིག་བཏང་བར་སྐྱོན་བརྗོད་གནང་བ་དང་སྦྲགས། འདི་ནི་རྒྱ་ནག་གཞུང་གིས་ཆོས་ལུགས་ཡོངས་རྫོགས་རྒྱ་ནག་ཅན་དུ་བསྒྱུར་བའི་སྲིད་བྱུས་ཀྱི་འོག་བོད་མི་ཐེ་བའི་གྲངས་ཉུང་མི་རིགས་ཐོག་ཆོས་ལུགས་ཀྱི་ཤུགས་རྐྱེན་ཉུང་དུ་གཏོང་ཐབས་བྱས་པ་ཞིག་རེད་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ཡིག་ཐོག་གསལ་བཤད་གནང་བ་ཞིག་ནང་གསུངས་འདུག། རྒྱ་ནག་དབུས་སློབ་གསོ་ལས་ཁུངས་ཟེར་བས་རྒྱལ་ཡོངས་སློབ་གྲྭ་ཁག་གི་དགུན་ཁའི་གུང་གསེང་དང་བསྟུན་གཞུང་འབྲེལ་གོ་སྒྲིག་མ་ཡིན་པའི་བསམ་བློའི་སྦྱོང་བརྡར་གྱི་མིང་ཐོག་ནས་གང་བྱུང་ཟབ་སྦྱོང་སྤྲོད་མི་ཆོག་པ་དང་། གུང་གསེང་རིང་གཞུང་གི་སློབ་གསོའི་སྒྲིག་གཞི་དང་འགལ་བའི་འཛིན་གྲྭ་འཚོགས་མི་ཆོག་པ། བྱིས་པ་ལོ་3་ནས་6་བར་གྱི་སློབ་མ་ཚོར་གཞུང་གི་བཀོད་སྒྲིག་ལས་འགལ་བའི་སློབ་ཚན་དང་ཕྱི་རྒྱལ་གྱི་སྐད་ཡིག་སོགས་ཁྲིད་མི་ཆོག་པའི་བརྡ་ཐོ་ཞིག་བཏང་འདུག་ཅིང་། འདི་ནི་རྒྱ་ནག་གཞུང་གིས་དམར་ཤོག་ཚོགས་པའི་ལྟ་སྤྱོད་དང་མི་མཐུན་པའི་བསམ་བློ་རིགས་འགོག་ཐབས་ཀྱི་སྲིད་བྱུས་ཤིག་ཡིན་པ་གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་བྱེད་བཞིན་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། གོང་ཞུས་རྒྱ་ནག་གཞུང་གི་བརྡ་ཐོ་དེའི་རྒྱབ་ལྗོངས་ཀྱི་དམིགས་ཡུལ་ནི། དགུན་ཁའི་གུང་གསེང་སྐབས་སུ་སློབ་ཕྲུག་ཚོར་རྒྱ་ནག་དམར་ཤོག་ཚོགས་པའི་ལྟ་སྤྱོད་དང་མ་མཐུན་པའི་སློབ་གསོའི་རིགས་སློབ་ཁྲིད་དང་ཁྱབ་སྤེལ་ཡོང་རྒྱུར་ བཀག་འགོག་བྱེད་རྒྱུའི་ཆེད་དུ་དམིགས་པ་ཞིག་ཡིན་པ་འགྲེལ་བརྗོད་གནང་བྱུང་། ད་ང་དོན་ཚན་རྡོག་རྡོག་ཞུས་པ་ནི་སྤྱི་ཡོངས་ཀྱི་རྒྱ་ནག་ཁོ་རང་བཤད་པ་ནི་དམར་ཤོག་ཚོགས་པའི་ཁྲིད་དེ་དང་དམར་ཤོག་ཚོགས་པའི་ལྟ་གྲུབ་དང་དམར་ཤོག་ཚོགས་པའི་འགོ་ཁྲིད་ཚོས་བཤད་བསྡད་པ་མིན་པའི་གཞན་པའི་སློབ་ཚན་དང་གཞན་པའི་སློབ་གསོ་ག་འདྲས་བྱས་ན་ཁོ་ཚོས་ཕྲུ་གུ་གཞོན་སྐྱེས་ཡང་འཚར་ལོངས་བྱེད་དགོས་པའི་གནས་པའི་ནང་བླུག་ཡག་གི་འདོད་པ་མེད་ཙང་དེ་འདྲས་ཅིག་བཀག་སྡོམ་བྱེད་ཡག་ཆེད་དུ་རེད། ད་ལྟའི་ཆར་བོད་ཚུད་པའི་རྒྱ་ནག་རྒྱལ་ནང་གི་སློབ་གྲྭ་ཁག་ཚང་མ་སྔ་ལོའི་སྤྱི་ཟླ་12ཟླ་མཇུག་ནས་དགུན་ཁའི་གུང་སེང་བཏང་སྟེ་དུས་ཡུན་ཟླ་བ་3ཙམ་རིང་གུང་སེང་ཡིན་པ་དང་། དུས་སྐབས་འདིར་བོད་ནང་ལྟ་བུ་མཚོན་ན་སློབ་གྲྭ་ཁག་གི་དགུན་དུས་གུང་སེང་དང་བསྟུན་དགེ་རྒན་དང་ཤེས་ཡོན་པ་སོགས་ནས་ཟབ་སྦྱོང་འདྲ་མིན་རིགས་འཚོགས་མཁན་མང་པོ་ཞིག་ཡོང་གི་ཡོད་ན་ཡང་། ད་སྐབས་དེ་ལས་ལྡོག་སྟེ་རྒྱ་ནག་གཞུང་གིས་བོད་ཡིག་དང་འབྲེལ་བའི་ཟབ་ཁྲིད་གནང་མཁན་ཚོར་དྲག་གནོན་དང་ཉེས་པ་ཚབས་ཆེན་གཏོང་རྒྱུ་ཡིན་པ་བོད་ནས་འབྲེལ་ཡོད་བོད་མི་ཞིག་གིས་ཉེ་ལམ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་རེད། དཔེར་ན་དེ་སྔོན་2021ལོར་བོད་མཚོ་སྔོན་ཕྱོགས་སུ་དགུན་ཁའི་གུང་སེང་རིང་སློབ་ཕྲུག་ཚོར་དམིགས་བསལ་བོད་ཡིག་ཟབ་སྦྱོང་རིགས་འཚོགས་མི་ཆོག་པ་དང་། བོད་ཡིག་གཅིག་པུ་ཙམ་ལས་ལོ་རེ་བཞིན་སློབ་ཚན་ཚང་མ་རྒྱ་ཡིག་ལ་བསྒྱུར་བཞིན་ཡོད་པ་སོགས་ཀྱི་གནས་སུ་གྱུར་ཡོད་པ་ཉེ་སྔོན་སྤྱི་ཟླ་11ནང་བོད་ནང་གི་འབྲེལ་ཡོད་བོད་མི་ཞིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་རེད། ད་རེས་རྒྱ་ནག་གཞུང་གི་བརྡ་ཐོ་དེའི་མཇུག་ཏུ། དགུན་ཁའི་གུང་སེང་རིང་གཞུང་ངོས་ནས་སློབ་མའི་ཁྱིམ་བདག་ལ་ལྟ་རྟོག་དང་སློབ་ཕྲུག་མང་པོ་མཉམ་འདུས་ཀྱིས་ཟབ་སྦྱོང་འཚོགས་རྒྱུའི་རིགས་གཏན་འགོག་གནས་སྤོ་བྱེད་དགོས་པ་སོགས་འཁོད་འདུག་ཅིང་། བཞུགས་སྒར་རྡ་རམ་ས་ལར་ཆགས་པའི་བོད་གནས་ལྟ་ཞིབ་ཁང་གི་ཉམས་ཞིབ་པ་པད་མ་རྒྱལ་ལགས་ཀྱིས། བོད་ནང་ལྟ་བུ་མཚོན་ན་དགུན་ཁའི་གུང་སེང་སྐབས་བྱིས་པ་ཚོར་ཕ་མ་དང་ནང་མི་ཚོས་བོད་པ་རང་གི་སྐད་ཡིག་དང་རིག་གནས་སོགས་ཁྲིད་རྒྱུའི་གོ་སྐབས་ཡག་ཤོས་ཤིག་ཡིན་ན་ཡང་། རྒྱ་ནག་གཞུང་གིས་དེར་དམ་དྲག་གིས་རྒྱ་སྒྱུར་སློབ་གསོ་ལག་བསྟར་བྱས་པའི་ཐོག་བོད་ཕྲུག་ཚོ་ནམ་རྒྱུན་རྒྱ་ནག་གཞུང་གིས་བཤད་བསྡད་པའི་ཏང་ལ་ཤ་ཞེན་ཅན་ཟེར་བར་བསྒྱུར་ཐབས་ཤིག་ཡིན་པ་འགྲེལ་བརྗོད་གནང་བྱུང་། རྒྱ་བསྒྱུར་གྱི་ལས་འགུལ་འདི་མངོན་གསལ་དོད་པོ་ཤུགས་ཆེན་པོ་ལག་བསྟར་བྱས་ནོ་འདིའི་འོག་ནས་ད་ཕ་མ་ཡིན་ན་དེ་ལ་འཁྲིད་མི་ཆོག་ཡ། ལས་བྱ་བཀོད་སྒྲིག་བྱེད་མི་ཆོག་ཡ། དགེ་རྒན་འཛིན་གྲྭ་འཚོགས་མི་ཆོག་ཡ་ཟེར་གོ་ནོ་ད་དངོས་གནས་དྲང་གནས་རྒྱ་ནག་གཅིག་པ་གཅིག་རྐྱང་བཟོ་ཡ་གི་དམིགས་ཡུལ་གཅིག་ཡིན་པ་དེ་ཧ་ཅང་གསལ་བོ་རེད། ཡང་སྔ་ལོའི་སྤྱི་ཟླ་9པའི་ནང་རྒྱ་ནག་སློབ་གསོའི་ལས་ཁུངས་ཟེར་བས་ཡོངས་ཁྱབ་གསལ་བསྒྲགས་ཤིག་སྤེལ་བའི་ནང་། གྲངས་ཉུང་མི་རིགས་ས་ཁུལ་དང་གྲོང་གསེབ་ས་ཁུལ་གྱི་བྱིས་པ་རྣམས་ལ་རྒྱ་སྐད་རྒྱ་ཡིག་སློབ་ཁྲིད་ཀྱིས་ཆུང་དུས་ནས་རྒྱ་ཡི་སྐད་ཡིག་གི་བག་ཆགས་ཟབ་མོ་འཇོག་ཐབས་དགོས་སྐོར་བརྗོད་ཡོད་པ་རེད། གཞན་ཡང་རྒྱ་ནག་གཞུང་གིས་བོད་རིགས་ས་ཁུལ་གྱི་སློབ་གྲྭ་ཁག་ནང་བོད་ཀྱི་སྐད་ཡིག་སློབ་ཁྲིད་ཇེ་ཉུང་དང་བོད་ཡིག་སློབ་ཁྲིད་བྱེད་སའི་སློབ་གྲྭ་ཁག་སྒོ་བརྒྱབ་བཅུག་པ་མ་ཟད། སྐད་ཡིག་རང་དབང་དང་འབྲེལ་བའི་སྐད་ཆ་བཤད་མཁན་བོད་མི་ཚོ་རྒྱ་ནག་གཞུང་གིས་འཛིན་བཟུང་བཀག་ཉར་བྱས་དང་བྱེད་མུས་ཡིན་ཞིང་། དཔེར་ན་2021ལོའི་སྤྱི་ཟླ་8པའི་ཚེས་24ཉིན་རྔ་བ་ཕྱོགས་ནས་བོད་རིགས་ན་གཞོན་སློབ་མ་ཤེས་རབ་རྡོ་རྗེ་ལགས་ཀྱིས་རྒྱ་ནག་གཞུང་གིས་ཡུལ་དེར་རྒྱ་ཡིག་གཙོ་ཁྲིད་སློབ་གསོའི་ཚོགས་འདུ་ལ་མ་བཅར་བས་འཛིན་བཟུང་བྱས་ཡོད་པ་དང་། དེ་བཞིན་མགོ་ལོག་དར་ལོག་རྫོང་ནས་བོད་མི་གཞོན་སྐྱེས་གུས་གྲགས་ལགས་དང་དབྱངས་རིག་ལགས་རྣམ་གཉིས་ནས་རྒྱ་སྒྱུར་སློབ་གསོར་ངོ་རྒོལ་བྱས་པའི་རྐྱེན་གྱིས་འཛིན་བཟུང་བཀག་ཉར་སོགས་བྱས་པ་མ་ཟད། བོད་རིགས་དགེ་རྒན་རིན་ཆེན་སྐྱིད་ལགས་འཛིན་བཟུང་གིས་ད་དུང་གར་སོང་ཆ་མེད་དུ་གྱུར་བ་སོགས་ཀྱི་གནས་ཚུལ་བྱུང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་ཡིན། ཨོ་སི་ཀྲེ་ལི་ཡའི་རྒྱལ་ཡོངས་བོད་རིགས་སྤྱི་མཐུན་ཚོགས་པའི་འགན་འཛིན་ལྷན་ཚོགས་ཐེངས་དྲུག་པ་དེ་ཨོ་སི་ཀྲེ་ལི་ཡའི་ནོ་ར་ཟེར་བའི་ས་གནས་སུ་ཕྱི་ཟླ་དང་པོའི་ཚེས་8དང་9བཅས་ཉིན་གྲངས་གཉིས་རིང་ཚོགས་འདུག། ཚོགས་འདུ་དེའི་སྐབས་གནས་ཡུལ་རྒྱལ་ཁབ་དེའི་གཞུང་དང་གྲོས་ཚོགས་ཀྱི་འཐུས་མི། གནད་ཡོད་མི་སྣ་ཚོར་པཎ་ཆེན་རིན་པོ་ཆེའི་ཡང་སྲིད་གཙོས་ཆབ་སྲིད་ཀྱི་བཙོན་པ་རྣམས་གློད་གྲོལ་ཆེད་ཞུ་གཏུག་གནང་རྒྱུ་དང་། ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་སྲུང་སྐྱོབ་སླད་གཞི་མེད་སྐྱོན་བརྗོད་དང་མཚན་སྨད་ཞུ་མཁན། དེ་བཞིན་བོད་མིའི་འཆམ་མཐུན་ལ་གཏོར་བཤིག་བྱེད་མཁན་རིགས་ལ་ཁ་གཏད་གདོང་ལེན་བྱེད་རྒྱུ་སོགས་གྲོས་ཆོད་དོན་ཚན་ལྔ་ཅན་ཞིག་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་གནང་འདུག། ཨོ་སི་ཀྲེ་ལི་ཡའི་བོད་མི་མང་སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་ཀྱིས། ད་ངའི་ངོས་ནས་བལྟས་པ་ཡིན་ན་དང་བླངས་དཔྱ་དངུལ་དང་ལག་རྟེན་དངོས་པོ་ཟེར་མཁན་དེ་རེད། དང་བླངས་དཔྱ་དངུལ་འདི་ག་ཚོད་གལ་ཆེན་པོ་ཆགས་ཀྱི་རེད་ཟེར་ན། བོད་པའི་འཐབ་རྩོད་ལ་དང་ཤོས་བོད་པས་རྒྱབ་སྐྱོར་དགོས་ཀྱི་རེད། བོད་པའི་འཐབ་རྩོད་ཀྱི་འགན་དེ་བོད་པས་འཁྱེར་དགོས་ཀྱི་ཡོད་དུས་ཙམ་པ་ལ་ཡ། བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ལ་ཡོད་བསྡད་པའི་བོད་པ་ཅིག་ཡིན་ན་ད་ལག་རྟེན་ལྗང་ཁུ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། ཨ་ནི་བོད་པའི་མི་རིགས་ལ་ཤ་ཚ། བོད་པའི་གི་ཨ་ནི་ཅིག་འཐབ་རྩོད་ལ་ཡ་ཤ་ཚ་ཡོད་པ་ཡིན་ན་དེབ་ལྗང་ཁུ་མེད་ན་ད་ཡོང་ཡ་ཁོ་རང་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ཡིན་གཅིག་མིན་གཅིག་དེབ་ལྗང་ཁུ་བཟོ་དགོས་ཀྱི་འདུག་ལ་མེད་པ་ཡིན་བཟོ་དགོས་ཀྱི་འདུག་ཡོད་པ་གི་དུས་ཐོག་ཕུལ་དགོས་ཀྱི་འདུག། དུས་ཐོག་ལ་ཕུལ་བ་མ་ཚད་འབབ་ག་ཚད་ཡོད་ནའི་མང་ང་ཕུལ་ཡ་མེད་ན་ཉུང་ང་ཁྱོན་ནས་ཕུལ་གྱི་མི་འདུག་ཟེར་བྱས། འདི་བཀའ་མོལ་ཅིག་ནན་པོ་ཞུ་ཡིན་ལ་དེ་ང་ཚོ་གྲོས་ཆོད་ཨང་བཞི་པའི་ནང་ལ་ཡོད་རེད། ཡང་ཚོགས་འདུ་དེའི་ཐོག་ཨོ་སི་ཀྲེ་ལི་ཡའི་ས་གནས་འདྲ་མིན་ནང་ཡོད་པའི་གཟའ་མཇུག་བོད་ཡིག་སློབ་གྲྭ་ཁག་གི་ལས་དོན་ཡར་རྒྱས་གཏོང་ཕྱོགས་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་དང་བླངས་བོད་དོན་ཞུ་གཏུག་ལས་གཞིའི་ནང་ས་གནས་བོད་མི་གཞོན་སྐྱེས་གང་མང་མཉམ་ཞུགས་ཀྱིས་དེབ་སྐྱེལ་ཐོ་འགོད་ཐུབ་པ་བྱ་རྒྱུ་སོགས་ཐག་གཅོད་གནང་འདུག། ཀོ་བིད་19ཏོག་དབྱིབས་ནད་ཡམས་ཀྱི་ངོ་བོ་བསྒྱུར་ཏེ་ནད་འབུ་གསར་ཤོས་ཨོ་མི་ཀྲོན་ཞེས་པ་འདི་འཛམ་གླིང་ཁྱོན་ཡོངས་ཀྱི་ནང་ཁྱབ་གདལ་ཧ་ཅང་ཆེན་པོ་འགྲོ་བཞིན་ཡོད་ཅིང་། རྒྱ་གར་ནང་འདས་པའི་གཟའ་འཁོར་གསུམ་གྱི་རིང་ཉིན་རེར་ནད་འབུ་ཕོག་པའི་ནད་པ་གསར་པ་143,000ཙམ་འབྱུང་བཞིན་པ་ནི། གཟའ་འཁོར་གསུམ་ཙམ་གྱི་གོང་དང་བསྡུར་ན་36%ཙམ་གྱིས་མང་བ་ཡིན་པ་རེད། རྒྱ་གར་གྱི་གྲོང་ཁྱེར་ཆེ་ཁག་ལྡི་ལི་སོགས་སུ་མི་མང་ཕྱི་ལ་ཐོན་རྒྱུར་ཚད་བཀག་བཟོས་ནས་ནད་ཡམས་འགོག་ཐབས་བྱེད་བཞིན་ཡོད་པ་དང་། འདས་པའི་གཟའ་འཁོར་འགའ་ཤས་ཀྱི་ནང་རྡ་རམ་ས་ལར་མཚོན་ན་ཡང་ཏོག་དབྱིབས་ནད་དུག་ཕོག་པའི་ནད་པ་བོད་མི་200ལྷག་ཐོན་འདུག། རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། སླར་ཡང་རྒྱ་གར་ནང་ཏོག་དབྱིབས་ནད་དུག་ཁྱབ་གདལ་ཇེ་ཆེར་འགྲོ་བཞིན་ཡོད་པ་མ་ཟད། ཉིན་གཅིག་ནང་ནད་པ་100000ལྷག་ཐོན་བཞིན་ཡོད་པའི་ཁྲོད། བཞུགས་སྒར་རྡ་རམ་ས་ལའི་ཁུལ་དུ་ཡང་ནད་དུག་འགོས་པའི་བོད་མི་ཇེ་མང་དུ་འགྲོ་བཞིན་འདུག་ལ། ལྷག་པར་དུ་གངས་སྐྱིད་དུ་འདི་ཚེས་12་ཉིན་སླར་ཡང་བོད་མི་ནད་པ་གསར་པ་50་ཐོན་འདུག་ཅིང་། ད་ལྟའི་ཆར་བཞུགས་སྒར་དུ་ཏོག་དབྱིབས་ནད་དུག་ཕོག་པའི་བོད་མི་200་ལྷག་བྱུང་འདུག་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་གཞོན་དང་བོད་མིའི་སྒྲིག་འཛུགས་ཏོག་དབྱིབས་ཛ་དྲག་ལས་དོན་ཚོགས་ཆུང་གི་ཚོགས་མི་བསྟན་འཛིན་ཀུན་བཟང་ལགས་ཀྱིས། ད་ལྟའི་ཆར་ནད་པའི་གྲངས་འབོར་ཇེ་མང་དུ་ཕྱིན་ཡོད་པ་ལས། ནད་གཞི་ལྗིད་པོ་དང་ནད་པ་ཛ་དྲག་རིགས་གང་ཡང་མེད་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ནད་དུག་འགོས་པའི་སྲི་ཞུའི་ལས་བྱེད་ཚོ་དང་ཟུར་བཀག་ཏུ་བཞུགས་ས་མེད་པའི་བོད་མི་རྣམས་དབུས་སྣེ་ལེན་ཁང་དུ་ཟུར་བཀག་ཏུ་བཞག་འདུག་ལ། དབུས་སྣེ་ལེན་ཁང་དུ་ད་ལྟའི་ཆར་ནད་པ་70་ཙམ་ཡོད་འདུག་ཡང་རྡ་ས་ས་གནས་འགོ་འཛིན་ཀུན་དགའ་ཚེ་རིང་ལགས་ཀྱིས། མི་མང་ཚོས་ནད་དུག་སྔོན་འགོག་ཚོད་འཛིན་གྱི་ལས་དོན་ཁག་ལ་ལྷོད་གཡེང་མ་བཏང་བར་མུ་མཐུད་དམ་འཛིན་གནང་དགོས་པ་གསུངས་ཤིང་། ད་རེས་བཞུགས་སྒར་རྡ་རམ་ས་ལ་ཁུལ་དུ་བོད་མི་ནད་པ་མང་པོ་དེ་འདྲ་ཐོན་པ་འདི་ནི་མི་མང་ངོས་ནས་ཁ་རས་གོན་པ་དང་དུག་སེལ་བྱེད་པ་སོགས་གཞི་རྩའི་སྔོན་འགོག་ལམ་སྟོན་ཁག་བརྩི་སྲུང་མེད་པ་དང་། གཉིས་ནི་ཕྱི་ལོ་གསར་ཚེས་དང་བསྟུན་ཕྱི་ནས་བཞུགས་སྒར་རྡ་རམ་ས་ལར་ཡུལ་སྐོར་བ་མང་པོ་ཞིག་ཕེབས་པའི་རྐྱེན་གྱིས་ནད་དུག་འགོས་ཁྱབ་ཀྱི་གྲངས་འབོར་ཇེ་མང་དུ་ཕྱིན་ཡོད་པ་འགྲེལ་བརྗོད་གནང་བྱུང་། ཧི་མ་ཅལ་མངའ་སྡེ་གི་ཉེ་འགྲམ་ལ་ཆ་བཞག་པའི་གི་ད་ལྟ་ལྡི་ལི། ཅན་དི་གྷར་རྒྱལ་ས་ཆེ་ཁག་ལ་སོགས་པ་འདི་ཚོ་ནས་འདུག་མང་པོ་ཅིག་བཅར་ད་ལྟ་བཅར་བསྡད་པའི་གི་གནས་སྟངས་ཆགས་བསྡད་ཡོད་སོང་ཙང་། ཨ་ནི་བཞུགས་སྒར་རྡ་རམ་ས་ལ་ནི་གཞིས་ཆགས་གཞན་པ་དང་རྩ་བ་ཉིད་ནས་འདྲ་གི་མ་རེད། ཨ་ནི་ཁོ་ཁ་ཐོར་གཞིས་ཆགས་ཆེ་ཤོས་ཅིག་དང་ཨ་ནི་འདུག་ཡོད་མི་འབོར་ཡར་མར་འགྲུལ་བཞུད་བྱེད་ཆེ་ཤོས་ཀྱི་ས་གནས་ཆགས་བསྡད་ཡོད་སོང་ཙང་། དེ་འདྲའི་གཞིས་ཆགས་གཞན་པ་ནང་བཞིན་ཁོ་སྒོ་སྲུང་བྱེད་ཅིག་བཀག་ཡ་དང་དེ་འདྲ་མེད་པ་སོང་ཙང་། ད་འདི་རང་བཞིན་གྱི་འབྲེལ་བ་མང་པོ་ཆགས་བསྡད་ཡོད་སོང་ཙང་། དེ་འདྲའི་གི་ཐོག་ནས་ད་རིང་ནད་གྲངས་འབོར་ཤུགས་ཆེན་པོ་ཆགས་ཡ་གཅིག་འདི་ཆགས་བསྡད་ཀྱི་འདུག་ཡང་འདི་གའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཤེས་རྟོགས་བྱུང་བར་གཞིགས་ན། རྒྱ་གར་ནང་འདི་ཚེས་12་བར་ཏོག་དབྱིབས་ནད་དུག་ཕོག་པའི་བོད་མི་གྲངས་400་ལྷག་ཙམ་བྱུང་ཡོད་པ་དེའི་ཁྲོད། རྒྱ་གར་ལྷོ་ཕྱོགས་ཀོ་ལི་གྷལ་ཁུལ་དུ་བོད་མི་75་དང་། ཧུན་སུར་རབ་རྒྱས་གླིང་དུ་ནད་པ་13། མོན་གྷོ་འདོད་རྒུ་གླིང་དུ་ནད་པ་24། སྦེལ་ཀོབ་ཁུལ་དུ་ནད་པ་13། རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ཁུལ་དུ་བོད་མི་ནད་པ་136། ལ་དྭགས་ཁུལ་དུ་བོད་མི་ནད་པ་25་ཐོན་འདུག་ད་ལྟའི་ཆར་བོད་མིའི་སྒྲིག་འཛུགས་བཀའ་ཤག་ནས་ནད་དུག་སྔོན་འགོག་ཚོད་འཛིན་དང་འབྲེལ་བའི་བཀོད་ཁྱབ་ལམ་སྟོན་གནང་བ་ལྟར། ལས་བྱེད་ཚོ་ལས་བཅར་མ་དགོས་པར་ནང་ནས་ལས་ཀ་མུ་མཐུད་བྱེད་མུས་ཡིན་ཞིང་། ཕྱི་ནས་ནང་མི་སྤུན་ཉེ་སོགས་ཕེབས་མཁན་ཚང་མས་ནད་རྟགས་མེད་པའི་ཆུ་ཚོད་72་ནང་ཚུད་ཀྱི་བརྟག་དཔྱད་བྱས་པའི་ངོས་སྦྱོར་RT-PCR ནེ་གེ་ཊིབ་ངེས་པར་དུ་མཉམ་འཁྱེར་དགོས་པ་སོགས་འཁོད་འདུག་ཡང་དེ་དང་ཕྱོགས་མཚུངས་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དུ་རྒྱ་གར་རྒྱལ་ནང་ནས་ཕེབས་མཁན་ཚང་མས་གོང་ཞུས་ནད་རྟགས་མེད་པའི་ངོས་སྦྱོར་དང་ཉིན་7་རིང་ཟུར་བཀག་ཏུ་བསྡད་དགོས་པ་མ་ཟད། ཕྱི་རྒྱལ་ནས་ཕེབས་མཁན་ཚང་མ་ཉིན་14་རིང་ཟུར་བཀག་ཏུ་བསྡད་དགོས་པ་སོགས་ཀྱི་ལམ་སྟོན་འདུག་གཞན་ཡང་རྒྱ་གར་རྒྱལ་ཡོངས་ནང་འདི་ཚེས་13་ཉིན་གྱི་ཕྱི་དྲོ་བར་ནད་ཀྱིས་མནར་བཞིན་པ་མི་གྲངས་ས་ཡ་1་དང་འབུམ་1་ལྷག་ཐོན་འདུག་པ་དང་། ནད་དུག་དེའི་དབང་གིས་ད་བར་མི་གྲངས་འབུམ་4་དང་ཁྲི་8་ལྷག་འདས་གྲོངས་སུ་ཕྱིན་ཡོད་པ་བསྒྲགས་འདུག་བོད་དོན་ལས་འགུལ་སྤེལ་མཁན་རྒྱ་གར་བ་སན་དེཤ་མི་ཤ་ལགས་ཀྱིས་རྒྱ་གར་ལྷོ་ཕྱོགས་ཁུལ་དུ་བོད་དོན་ཆེད་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་སྤེལ་ཏེ་སྦེང་ལོར་གྲོང་ཁྱེར་དུ་མཇུག་སྒྲིལ་གནང་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་རྒྱལ་ལོ། ཟླ་བ་སྔོན་མའི་ཕྱི་ཚེས་10་ཉིན་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་དང་བསྟུན། རྒྱ་གར་བོད་དོན་རྒྱབ་སྐྱོར་བ་སན་དེཤ་མི་ཤྲའམ། བོད་མིང་ལ་བསམ་གཏན་ཡེ་ཤེས་ཞུ་བ་ཁོང་གིས་རྒྱ་གར་མང་ཚོགས་ཁྲོད་བོད་དོན་ཐོག་དོ་སྣང་གོ་རྟོགས་སྤེལ་རྒྱུ་དང་ཆབས་ཅིག་རྒྱ་གར་གྱི་བདེ་འཇགས་ཆེད་བོད་ལ་རང་དབང་དགོས་རྒྱུ་གནད་འགག་ཆེན་པོ་ཡིན་པ་སོགས་ཀྱི་འབོད་སྒྲའི་འོག་རྒྱ་གར་ལྷོ་ཕྱོགས་མོན་གྷོ་ནས་དབུ་འཛུགས་ཀྱིས་ཀར་ནཱ་ཊ་ཀ་དང་། ཀེ་ར་ལ། དེ་བཞིན་ཏཱ་མིལ་ནཱ་ཌུ་དང་པོན་ཌི་ཅེ་རི་བཅས་རྒྱ་གར་མངའ་སྡེ་ཁག་བཞིའི་ནང་དུས་ཡུན་ཟླ་བ་གཅིག་གི་རིང་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་སྤེལ་བཞིན་པ་དེ་འདི་ཚེས་10་ཉིན་ཁོང་རྒྱ་གར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་དུ་འབྱོར་སྐབས་སྦེང་ལོར་ལྷོ་སྤྱི་ལས་ཁུངས་དང་བོད་ཁྱིམ་སློབ་ཕྲུག་སྡོད་ཁང་དང་། ས་གནས་བོད་ཀྱི་གཞོན་ནུ་བཅས་ཀྱི་འཐུས་མི་རྣམ་པས་ཁོང་ལ་སྣེ་ལེན་ཞུས་ཏེ། ཁོང་གི་ལས་འགུལ་དེ་ཚགས་ཚུད་ངང་མཇུག་སྒྲིལ་བྱུང་ཡོད་པ་རེད། लेकिन पौंडीचेरी में बहुत ही अच्छा वेलकम हुआ है। पौंडीचेरी के सीएम, स्पीकर और member of parliament. ཁོང་གིས་གསུང་ཡ་ལ་ད་ལན་ཁོང་གི་ལས་འགུལ་དེ་མང་ཚོགས་ལ་བོད་དོན་ཐོག་དོ་སྣང་གོ་རྟོགས་སྤེལ་རྒྱུ་དེ་ཡིན་དུས་ལས་འགུལ་དེ་སྤྱི་ཡོངས་འདོད་བློ་ཁེངས་པ་དང་ཡག་པོ་ཞིག་བྱུང་བ་མ་ཟད། དམིགས་བསལ་རྒྱ་གར་དབུས་གཞུང་གི་ཁྱབ་ཁོངས་པོན་ཌི་ཆེ་རི་མངའ་ཁུལ་གྱི་སྤྱི་ཁྱབ་བློན་ཆེན་དང་གྲོས་ཚོགས་ཀྱི་ཚོགས་གཙོ། དེ་བཞིན་གྲོས་ཚོགས་ཀྱི་འཐུས་མི་བཅས་དང་མཇལ་འཕྲད་བྱུང་ཞིང་། སྤྱི་ཁྱབ་བློན་ཆེན་མཆོག་ནས་རྒྱ་གར་གྱི་སྲིད་བློན་མཆོག་ལ་ཁོང་གི་ལས་འགུལ་དང་འབྲེལ་བའི་ཞུ་སྙན་ཞིག་ཕུལ་རྒྱུ་ཡིན་པ་སོགས་དང་འབྲེལ་བའི་བོད་དོན་རྒྱབ་སྐྱོར་གནང་བ་སོགས་ཀྱི་གནས་ཚུལ་རྣམས་རྒྱ་གར་གསར་འགྱུར་བརྒྱུད་ལམ་ཁག་གི་ནང་དྲིལ་བསྒྲགས་ཡག་པོ་བྱུང་སྟེ། ས་གནས་དེ་ས་གནས་གཞན་དང་མི་འདྲ་བར་ལས་འགུལ་ཡག་པོ་བྱུང་ཡོད་སྐོར་འགྲེལ་བརྗོད་གནང་བྱུང་། ཐེངས་འདིར་ཁོང་གིས་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་སྤེལ་བའི་བརྒྱུད་རིམ་གྱི་ཁྲོད། རྒྱ་གར་སློབ་ཕྲུག་དང་མང་ཚོགས་སོགས་མི་སྣ་འདྲ་མིན་གྱི་རིགས་ལ་བོད་དོན་གོ་རྟོགས་སྤེལ་ཐུབ་པ་བྱུང་ཡོད་སྐོར་འགྲེལ་བརྗོད་གནང་བྱུང་། དེ་སྔ་ཁོང་གིས་རྒྱ་གར་བྱང་ཕྱོགས་དང་བྱང་ཤར་ཁུལ་དུ་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་སྤེལ་བ་དང་མི་འདྲ་བར། ད་ལན་ལྷོ་ཕྱོགས་ཁུལ་དུ་ལས་འགུལ་སྤེལ་བའི་སྐབས། སྐད་རིགས་ཀྱི་གོ་བརྡ་མ་འཕྲོད་པ་སོགས་ཀྱི་དཀའ་ངལ་འཕྲད་ཡོད་པ་གསུངས་གནང་བྱུང་། འདས་པའི་ཟླ་བ་གཅིག་གི་རིང་ཁོང་གིས་ལས་འགུལ་སྤེལ་བའི་སྐབས་དཀའ་ངལ་ཆུང་ཙག་གི་རིགས་འདྲ་མིན་སྣ་ཚོགས་འཕྲད་ཡོད་པ་མ་ཟད། ད་དུང་ཁོང་གིས་མུ་མཐུད་གསུང་ཡས་ལ། लॉकडाउन का भी हुआ है। लॉकडाउन की वजह से मैं चेन्नई नहीं कर पाया हूँ। ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་ལས་འཆར་བང་བསྒྲིགས་པ་ནང་བཞིན་གྱི་རྒྱ་གར་ལྷོ་ཕྱོགས་ཏ་མིལ་ནཱ་ཌུ་མངའ་སྡེའི་གྲོང་ཁྱེར་ཅེ་ནའི་གི་ནང་འགྲོ་མ་ཐུབ་པར་ལས་འགུལ་དེ་ཉིན་གཉིས་སྔ་སྣུར་གྱིས་མཇུག་སྒྲིལ་གནང་དགོས་ཐུག་ཡོད་པའི་འགྲེལ་བརྗོད་གནང་བྱུང་། གཞི་རྩའི་སན་དེཤ་མི་ཤྲ་ལགས་ཀྱིས་དེ་སྔོན་བོད་དོན་ཆེད་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་ཐེངས་བཞི་སྤེལ་བའི་ནང་། ཁྱོན་རྒྱང་ཚད་ཀི་ལོ་མི་ཊར་13770ཙམ་ཞིག་སྐོར་སྐྱོད་གནང་ཡོད་པ་དང་། ཁོང་གིས་ཕྱི་ལོ་2019ལོར་ལས་འགུལ་སྤེལ་བའི་སྐབས། གཟུགས་གཞི་བདེ་མིན་རྐྱེན་པས་རྒྱ་གར་ལྷོ་ཕྱོགས་ཁུལ་དུ་ལས་འགུལ་མཇུག་སྐྱོང་མ་ཐུབ་པ་དེ་ད་ལན་མཇུག་སྐྱོང་གནང་བ་ཞིག་ཡིན་པ་དང་། ད་ལན་ཁོང་གི་ལས་འགུལ་དེ་འགྲོ་གྲོན་ཆ་ཚང་རྒྱག་རང་འཁུར་གནང་བ་ཞིག་ཡིན་དུས། མ་འོངས་པར་དུས་ཚོད་དང་འགྲོ་གྲོན་སོགས་གང་ཅིའི་གནས་སྟངས་དང་བསྟུན་ནས་བོད་དོན་ལས་འགུལ་སྤེལ་རྒྱུའི་འཆར་གཞི་ཡོད་པ་གསུངས་གནང་བྱུང་། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ཕྱི་ཟླ་དང་པོའི་ཚེས་12ཉིན་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་རྣམ་རྒྱལ་མཆོག་གྲུབ་ལགས་ཀྱིས་དྲ་ལམ་བརྒྱུད་ཨ་མི་རི་ཀའི་རོགས་ཚོགས་USAIDཡི་ཨེ་ཤི་ཡའི་ལས་དོན་ཚན་པའི་འགན་འཛིན་ཕྱག་རོགས་གཞོན་པ་ཨན་ཇ་ལི་ཁོར་ལགས་དང་། ཨ་མི་རི་ཀའི་རོགས་ཚོགས་ཀྱི་ལྷོ་དབུས་ཨེ་ཤི་ཡའི་ལས་དོན་ཚན་པའི་འགན་འཛིན་ཐེའོ་ཌོ་ར་ཌེལ་ལགས་བཅས་དང་གནད་ཡོད་མི་སྣ་ཁག་ཅིག་མཇལ་འཕྲད་གནང་འདུག། ལྕམ་ཐེའོ་ཌོ་ར་ཌེལ་ལགས་ཀྱིས་ཨ་མི་རི་ཀའི་རོགས་ཚོགས་ཀྱི་ངོས་ནས་རྒྱ་གར་དང་བལ་ཡུལ་གཉིས་ཀྱི་ནང་ཡོད་པའི་བཙན་བྱོལ་བོད་མི་རྣམས་ཀྱི་འཚོ་བ་ཡར་རྒྱས་གཏོང་ཆེད་དང་རང་མགོ་རང་ཐོན་ཡོང་སླད་དཔལ་འབྱོར་གྱི་མཐུན་འགྱུར་རོགས་རམ་གནང་བཞིན་པ་སོགས་སྐོར་གསུངས་པ་དང་། ཡང་ཨ་མི་རི་ཀའི་རོགས་ཚོགས་ཀྱི་ཨེ་ཤི་ཡའི་ལས་དོན་ཚན་པའི་འཛིན་སྐྱོང་ཕྱག་རོགས་གཞོན་པ་ཨན་ཇ་ལི་ཁོར་ལགས་ཀྱིས་ཨ་རིའི་རོགས་ཚོགས་ཀྱི་ངོས་ནས་བཙན་བྱོལ་བོད་མི་རྣམས་ལ་མུ་མཐུད་རོགས་རམ་གནང་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་དང་། བོད་མིའི་སྒྲིག་འཛུགས་དང་ལྷན་དུ་མུ་མཐུད་མཉམ་རུབ་གནང་རྒྱུའི་འདུན་པ་ཡོད་པ་མ་ཟད། གང་མགྱོགས་བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་རྣམ་པ་དང་ལྷན་དུ་དངོས་སུ་མཇལ་འཕྲད་གནང་འདོད་ཀྱི་འདུན་པ་ཡོད་པ་གསུངས་འདུག། ཨ་མི་རི་ཀའི་གཞུང་གིས་སྔ་ལོ་2021ལོའི་སྔོན་རྩིས་ཁོངས་སུ་དབུས་བོད་མིའི་སྒྲིག་འཛུགས་དང་དེ་མིན་བོད་དོན་དང་འབྲེལ་བ་ཡོད་པའི་ཚོགས་སྡེ་སོགས་ལ་ཁྱོན་བསྡོམས་ཨ་མི་རི་ཀའི་ཌོ་ལར་ས་ཡ་13ཙམ་གྱི་རོགས་དངུལ་བཀའ་འཁྲོལ་གནང་ཡོད་པ་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་དེ་སྔ་ཤིན་ཅང་གི་གཞོགས་འདེགས་དཔུང་དམག་གི་འགོ་འཛིན་ཧྥེང་ཅིང་དང་ཧོང་ཀོང་གྲོང་སྲུང་དམག་སྡེའི་འགོ་འཛིན་དུ་བསྐོ་གཞག་བྱས་ཤིང་། འདི་ནི་ཧོང་ཀོང་ནང་མུ་མཐུད་མང་ཚོགས་ཀྱི་རང་དབང་མེད་པ་བཟོ་རྒྱུའི་ཆེད་དམིགས་པ་ཡིན་པ་གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་གནང་གི་འདུག། བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཤིན་ཅང་ནང་འཇིགས་སྐུལ་དྲག་སྤྱོད་ལ་ཕར་རྒོལ་བྱེད་མཁན་རྒྱ་ནག་གི་དྲག་སྤྱོད་ཉེན་རྟོག་དཔུང་སྡེ་དམག་མི་ཟུར་པ་བང་ཆིང་དང་ཧོང་ཀོང་མི་དམངས་བཅིངས་འགྲོལ་དམག་མི་རུ་ཁག་གི་དམག་སྤྱི་ཆེན་མོ་གསར་པར་བསྐོ་གཞག་བྱས་ཡོད་པ་དང་། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་བཀོད་ཁྱབ་འོག་བསྐོ་གཞག་བྱས་པའི་ཕེང་ཞུང་ཏང་ནི་དེའི་སྔོན་ལ་རྒྱ་ནག་གི་གཞུང་འབྲེལ་ཉེན་སྲུང་དམག་དཔུང་གི་འགན་འཛིན་ཟུར་པ་ཞིག་ཡིན་པ་རེད་འདུག། བོད་དང་རྒྱ་ནག་ཐད་ཀྱི་ཉམས་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་ཀྱིས། ད་རེས་བང་ཆུང་ཏང་ཧོང་ཀོང་གི་མི་དམངས་བཅིངས་འགྲོལ་དམག་མི་རུ་ཁག་གི་དམག་སྤྱི་བསྐོ་གཞག་བྱས་པ་དེ་ནི་ད་ལྟ་ཡང་རྒྱ་ནག་གཞུང་གིས་ཧོང་ཀོང་ནང་ཛ་དྲག་གི་ཁོར་ཡུག་ཞིག་མུ་མཐུད་གནས་ཀྱི་ཡོད་པ་ངོས་འཛིན་བྱེད་ཀྱི་ཡོད་པའི་རྣམ་པ་མཚོན་ཐུབ་ཀྱི་ཡོད་ཅེས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་སོང་། ད་རེས་བཅིངས་འགྲོལ་དམག་གི་དམག་མི་དེ་ཧོང་ཀོང་ནང་ལ་97ལ་བཅིངས་འགྲོལ་དམག་བསྡད་པ་ནས་བྱས་བཅིངས་འགྲོལ་དམག་མི་རང་འགྲོ་གི་ཡོད་རེད་མ་གཏོགས་དྲག་ཆས་ཉེན་རྟོག་དཔུང་སྡེ་འགྲོ་གི་ཡོད་མ་རེད། ད་ད་རེས་དྲག་ཆས་ཉེན་རྟོག་དཔུང་སྡེ་ལྟ་དུས་ཕ་གིར་ཡང་ཟང་ངེ་ཟིང་ངེ་ཆེན་པོ་ཡོད་བསྡད་པ། ཨ་ནི་བརྟན་ལྷིང་བཟོ་ཡ་ལ་ཡང་འགན་འཁྱེར་མཁན་གཙོ་བོ་གི་ཚན་པ་ཅིག་ཡིན་དུས་ཨ་ནི་ཧོང་ཀོང་ནང་བརྟན་ལྷིང་མེད་པ་མཚོན་གྱི་ཡོད་རེད་ཟེར། ད་འདི་ང་རའི་བསམ་ཚུལ་གཅིག་རེད། ཨ་ནི་གཉིས་ནས། ད་ལྟའི་བང་ཆིང་ཐང་ཟེར་མི་དེ་ལོ་རྒྱུས་ལ་བལྟས་པ་འདིའི་སྔོན་ལ་ས་གནས་དམག་སྒར་ལ་ཡང་མང་པོ་བསྡད་པ། ལྷག་པར་དུ་2019གཡས་གཡོན་དུ་བ་ཤིན་ཅང་ལ་ཨ་ནི་བསྡད་ཡོང་དུས་ཨ་ནི་ད་ལྟ་དེ་འཇིགས་སྐུལ་རིང་ལུགས་རྡུང་རྡེག་བཏང་ཡ་ཐོག་ལ་ཡ་དམིགས་བསལ་གྱི་ཁོ་རང་ལ་ཡ་ཉམས་མྱོང་ཡོད་བསྡད་པ། དེ་འདྲའི་ཐོག་ལ་ཡ་ཨ་ནི་ཤེས་ཚད་ཡོད་བསྡད་པ། དྲག་ཆས་ཉེན་རྟོག་དཔུང་སྡེ་རེད་པ། འོ་དེ་འདྲ་ཡིན་དུས་ཨ་ནི་དེ་འདྲའི་ཅིག་གི་མི་གཅིག་དེ་ད་རེས་ཧོང་ཀོང་ལ་ལྟ་དུས་དེ་བས་ཀྱང་ཨ་ནི་ཧོང་ཀོང་ནང་ལ་ཡ་བརྟན་ལྷིང་མེད་པ་དང་སྤྱི་ཚོགས་བརྟན་ལྷིང་བཟོ་ཡ་དང་ད་ལྷག་པར་དུ་ཁོ་རང་ཚོས་ཅིག་ཞེད་སྣང་བྱེད་ཡ་ལ་འཇིགས་སྐུལ་རིང་ལུགས་སོགས་པའི་གནས་ཚུལ་དེ་འདྲ་མ་ཡོང་སྔོན་འགོག་གི་དོན་དག་ལ་ཨ་ནི་ཧོང་ཀོང་དེ་འདྲ་ཞིག་བཏང་པ་རེད་བསམ་མཁན་འོ་ད་དེ་འདྲ་ཞིག་མཐོང་གི་ཡོད། གཞི་རྩའི་ཧོང་ཀོང་ནང་བཅིངས་འགྲོལ་དམག་མི་ཡོད་ཀྱང་ཧོང་ཀོང་གི་གཞི་རིམ་རྩ་ཁྲིམས་ནང་བདེ་སྲུང་དང་ཕྱི་འབྲེལ་གྱི་ལས་དོན་ཁག་རྒྱ་ནག་གི་དམར་ཤོག་ཚོགས་པའི་འགོ་ཁྲིད་ཀྱི་སྟངས་འཛིན་འོག་ཡོད་པ་རེད། བང་ཆུང་ཏང་གིས་ད་རེས་སྲིད་འཛིན་ཞི་ཅིན་ཕིང་གི་བཀོད་ཁྱབ་གཞིར་བཟུང་ཧོང་ཀོང་ནང་ལས་དོན་ཁག་བསྒྲུབ་རྒྱུ་ཡིན་པའི་ཁས་ལེན་བྱས་འདུག། ད་དེའི་སྔོན་ལ་ཡིན་པ་ཡིན་ན་བཅིངས་འགྲོལ་དམག་དེ་ཧོང་ཀོང་ལ་བསྡད་ཡ་དེ་བདག་དབང་གི་རྣམ་པ་ཐོན་ཡ་རང་བྱས། ད་ད་རེས་དྲག་ཆས་ཉེན་རྟོག་དཔུང་སྡེ་དེ་ཨ་ནི་ཧོང་ཀོང་གི་བཅིངས་འགྲོལ་དམག་གི་དམག་སྤྱི་ལ་བཏང་བ་རེད་ཟེར་དུས་དེའི་མཚོན་དོན་དེ་ག་རེ་བསྟན་དགོས་རེད་ཟེར་ན། ཧོང་ཀོང་ནང་ལ་རྩ་བའི་རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་གཞི་གསར་པ་ལག་ལེན་བསྟར་བ་རེད། དེ་ལས་ཡིན་ནའི་ལས་ད་ལྟ་དེང་གི་འདི་ཧོང་ཀོང་ནང་ལ་བདེ་འཇགས་མེད་པ་དེ་འདྲ་ཡིན་དུས་ཧོང་ཀོང་གི་སྤྱི་ཚོགས་དེ་ལྷིང་འཇགས་བཟོ་དགོས་ཡ་དོན་དག་ལ་ཨ་ནི་ད་རེས་ཨ་ནི་དྲག་ཆས་ཉེན་རྟོག་སྤྱི་ཁྱབ་རུ་ཆེན་གྱིས་ཨ་ནི་བང་ཆིང་ཐང་ཟེར་ཡ་གི་དཔོན་པོ་དེ་ཧོང་ཀོང་ལ་ཡ་ཞི་ཅིན་ཕིང་གནས་སྤོས་བཏང་ཡ་གི་མཚོན་དོན་གཙོ་བོ་གཅིག་དེ་ཧོང་ཀོང་ནང་ལ་བརྟན་ལྷིང་མེད་པ་དེ་མཚོན་གྱི་ཡོད་རེད་བསམ་གི། གཞི་རྩའི་རྒྱ་ནག་གཞུང་གིས་བཙན་དབང་གིས་ཧོང་ཀོང་ནང་རྒྱལ་ཡོངས་བདེ་འཇགས་ཁྲིམས་གཞི་ཞེས་པ་ཞིག་ཕྱི་ལོ་2020་ལོར་གཏན་འབེབས་བྱས་ཡོད་པ་དང་། ཁྲིམས་གཞི་དེ་ཡི་ནང་དུ་རྒྱལ་ཁབ་མགོ་རྟིང་སློག་པ་དང་ཁ་བྲལ་ལས་འགུལ་སྤེལ་བ། དེ་བཞིན་འཇིགས་སྐུལ་ལས་འགུལ་དང་ཕྱི་རྒྱལ་སྟོབས་ཤུགས་དང་འབྲེལ་བ་སོགས་ཀྱི་བྱ་སྤྱོད་ཁག་ནག་ཉེས་ཅན་དུ་བསྒྱུར་ནས་བཙོན་འཇུག་བྱེད་རྒྱུ་ཡིན་པར་འཁོད་ཡོད་པ་དང་། ད་ཆ་རྒྱ་ནག་གིས་ཁྲིམས་གཞི་དེ་བཙན་དབང་གིས་ཧོང་ཀོང་གི་གཞི་རྩའི་ཁྲིམས་ཡིག་གི་ནང་དུ་བཅུག་ཡོད་པར་བརྟེན། ཧོང་ཀོང་གི་ཉེན་རྟོག་པ་རྣམས་ལ་མི་མང་འཛིན་བཟུང་བྱེད་རྒྱུའི་དབང་ཆ་གསར་པ་ཞིག་སྤྲོད་ཡོད་པར་ངོས་འཛིན་བྱེད་ཀྱི་ཡོད་པ་རེད། གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། ཟླ་བ་སྔོན་མའི་ནང་རྒྱ་ནག་གཞུང་ལ་དགའ་ཞེན་བྱེད་མཁན་གྱི་འོས་མི་ལས་གྲུབ་པའི་འོས་བསྡུའི་ལས་རིམ་ཟིན་རྗེས། ཧོང་ཀོང་གྲོས་ཚོགས་ཀྱི་འཐུས་མིའི་གྲོས་ཚོགས་ལས་རིམ་འདི་གཟའ་ལྷག་པའི་ཉིན་དངོས་སུ་ཚུགས་པ་དང་། གྲོས་ཚོགས་ཀྱི་འཐུས་མི་90་ཡོད་པའི་ཁྲིམས་བཟོའི་ལྷན་ཚོགས་ཞེས་པ་དེ་ནི་ད་ལྟའི་ཆར་རྒྱ་ནག་གཞུང་གི་མཐུན་ཕྱོགས་མི་སྣ་ཤ་སྟག་ལས་གྲུབ་པ་ཞིག་ཡིན་པ་རེད་འདུག་སྔ་ལོ་ཧོང་ཀོང་ནང་རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་ལུགས་ཟེར་བ་གཏན་འབེབས་བྱས་པ་ནས་བཟུང་། རྒྱ་ནག་གཞུང་ལ་ཁ་གཏད་བྱེད་མཁན་གྱི་མི་སྣ་མང་པོ་འཇུ་བཟུང་བཙོན་འཇུག་བྱས་པ་དང་། མང་པོ་ཞིག་བཙན་བྱོལ་དུ་བྲོས་དགོས་པ་ཆགས་ཡོད་ལ། རང་དབང་ཅན་གྱི་གསར་ལས་ཁང་མང་པོ་ཞིག་སྒོ་བརྒྱབ་དགོས་ཆགས་ཏེ། ཁྱོན་གསར་འགོད་པ་450་ལྷག་གསར་འགོད་ལས་རིགས་ནས་ཐོན་དགོས་པ་ཆགས་ཡོད་པ་རེད། འོས་བསྡུའི་འགྲན་རྩོད་ཀྱི་ནང་མང་གཙོར་རྒྱབ་སྐྱོར་བྱེད་མཁན་གྱི་ཆབ་སྲིད་ཚོགས་པའི་ངོས་ནས་མང་གཙོའི་ལམ་ལུགས་དང་མི་མཐུན་པའི་འོས་བསྡུ་གཉེར་བ་དེར་ངོ་རྒོལ་མཚོན་ཆེད་འོས་བསྡུའི་ལས་རིམ་ནང་མཉམ་ཞུགས་བྱས་མེད་ཅིང་། ཁྱོན་འོས་བསྡུའི་ནང་ཆ་ཤས་བླངས་མཁན་བརྒྱ་ཆ་30་ཙམ་ལས་བྱུང་མེད་པ་རེད། དེ་ནི་ཕྱི་ལོ་1997་ལོར་དབྱིན་ཇིས་ཧོང་ཀོང་རྒྱ་ནག་ལ་རྩིས་སྤྲོད་བྱས་པའི་རྗེས། མང་གཙོའི་བརྒྱུད་རིམ་གྱི་འོས་བསྡུའི་ནང་ཆ་ཤས་བླངས་མཁན་གྱི་གྲངས་འབོར་ཉུང་ཤོས་དེ་ཆགས་འདུག་རྒྱ་གར་ལྷོ་ཕྱོགས་ཁུལ་དུ་བུད་མེད་འཕྲོད་ལས་པ་དང་མདུན་སྐྱོད་ཞབས་ཞུ་བ། དེ་བཞིན་བགྲེས་སོང་ནད་རིགས་གཞན་ཡོད་པའི་བུད་མེད་ཚོར་ཏོག་དབྱིབས་ནད་ཡམས་སྔོན་འགོག་སྨན་ཁབ་ཐུན་གསུམ་པ་དེ་བརྒྱབ་བཞིན་ཡོད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྒྱ་གར་ལྷོ་ཕྱོགས་ཀྱི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དུ་གོང་ཞུས་སྡེ་ཚན་དེ་དག་ནང་ཁྱོན་བསྡོམས་པའི་བུད་མེད་གྲངས་790་ཡོད་པ་ལས། བུད་མེད་གྲངས་653་ལ་སྔོན་འགོག་གི་སྨན་ཁབ་ཐུན་གསུམ་པ་དེ་བརྒྱབ་ཟིན་ཡོད་པ་རེད་འདུག་ང་ཚོའི་འཕྲོད་བསྟེན་གྱི་ལས་བྱེད་དང་ཨ་ནི་ཏོག་དབྱིབས་ཛ་དྲག་ཚོགས་ཆུང་བསྡོམས་ཏེ་མི་102་བྱས། ཨ་ནི་ལོ་60་སྒང་ལ་ཡང་བླ་གཉན་ཡོད་མཁན་ནད་པ་ན་ཚ་ཡོད་མཁན་མི་551་ལ་འདུག་བྱས་ནས་བརྒྱབ་ཐུབ་པ་བྱུང་ཡོད། དེ་བྱེད་དུས་ག་ནི་ད་790་ནས་653་མར་འཐེན་པ་ཡིན་ན་137་ཆགས་སྐོར། 137་འདི་ཁོ་ཚོ་ལ་ཡང་ཟླ་བ་9་དང་ཁབ་གཉིས་པ་དང་གསུམ་པ་བར་ལ་ཡང་ཟླ་བ་9་གི་བར་ཐག་ཅིག་དགོས་ཡོད་རེད། འོ་དེ་བར་ཐག་དེ་ལ་མེད་པའི་རྐྱེན་གྱིས་ཁོ་ཚོ་ལ་བརྒྱབ་ཐུབ་ཡོད་མ་རེད། དེ་མ་གཏོགས་ཆ་ཚང་ལོ་ལ་བརྒྱབ་ཐུབ་པ་བྱུང་ཡོད་ཞུ་ཡ་ཡིན། ཡང་མོན་གྷོ་འདོད་རྒུ་གླིང་གཞིས་ཁོངས་ཀྱི་བུད་མེད་བགྲེས་སོང་ཚེ་རིང་དོན་གྲུབ་ལགས་ཀྱིས་གསུངས་ན། ཞེད་སྣང་དང་དངངས་སྐྲག་དེ་གའི་སྒང་ལ་ཡང་ཁབ་རེ་རེ་ཚེ་རག་དུས་སྒང་ལ། སོ་སོ་ལ་དངོས་གནས་དྲང་གནས་ཅིག་ཁབ་རག་སོང་བསམ་པ་སེམས་ལ་བློ་བདེ་བོ་འདྲ་ཅིག་དང་། ཨ་ནི་དཔེ་མ་སྲིད་ཡག་པོ་བྱུང་སོང་། དེ་མཚུངས་བགྲེས་སོང་འོད་ཟེར་ཤེས་རབ་ལགས་ཀྱིས། ཨ་ནི་ངས་བུ་སི་ཊར་ཌོ་སི་དེ་བརྒྱབ་ཡིན། ཨ་ནི་དེ་བུ་སི་ཊར་ཌོ་སི་དེ་བརྒྱབ་པའི་སྐབས་ལ། ཨ་ནི་ང་རང་མ་བརྒྱབ་ཀྱི་སྔོན་ལ་དེ་རག་པ་ཡིན་ན། ཨ་ནི་སྔོན་ཁབ་ཁབ་དེ་རག་པ་ཡིན་ན་ཨ་ནི་བློ་བདེ་པོ་ཞེ་པོ་ཅིག་འདུག་ཁབ་བརྒྱབ་ན་ན་ཚ་དེ་འགག་གི་རེད་བསམ་པའི་གི་ང་རང་རེ་བ་ཆེན་པོ་བྱུང་། ཨ་ནི་ད་ག་ནང་བཞིན་གྱི་ང་རང་དེ་ཁབ་དེ་ལ་ཡིད་ཆེས་རོབ་ཅིག་སླེབས་ཀྱི་འདུག་ག་རེ་ཟེར་ན། མི་མང་པོ་བརྒྱབ་པའི་སྐབས་སུ་ལ་ཨ་ནི་ད་ག་ནང་བཞིན་ཅིག་གི་སོ་སོ་ན་ཚ་བ་རེད། ན་ཚ་བའི་སྐབས་ལ་ཨ་ནི་ད་ལྟ་དེ་སྔོན་འགོག་དེ་བརྒྱབ་དེ་བྱས་པའི་སྐབས་སུ་ལ་ཨ་ནི་ང་རང་ད་ལྟ་ཡིད་ཆེས་ང་རང་གི་ཐོག་ནས་ཁབ་དེ་ལ་ཡིད་ཆེས་ཞེ་དྲག་ཡོད། དེ་མཚུངས་སྦེལ་ཀོབ་གཞིས་ཁོངས་ཀྱི་བུད་མེད་འཕྲོད་ལས་པ་མི་གྲངས་112་ལ་ནད་ཡམས་སྔོན་འགོག་གི་སྨན་ཁབ་ཐུན་གསུམ་པ་དེ་བརྒྱབ་ཟིན་ཡོད་པ་དང་། དེ་ནས་རིམ་པས་བུད་མེད་བླ་གཉན་གྱི་ནད་རིགས་ཡོད་མཁན་བཅས་ཁྱོན་བུད་མེད་གྲངས་450་ལ་སྔོན་ཁབ་བརྒྱབ་རྒྱུ་མ་ཟད། ད་དུང་བུད་མེད་བགྲེས་སོང་2000་བརྒལ་བ་ཞིག་ཡོད་པ་རྣམས་ལ་སྔོན་འགོག་གི་སྨན་ཁབ་ཐུན་གསུམ་པ་དེ་བརྒྱབ་རྒྱུ་ཡིན་པ་རེད་འདུག་རྩ་བའི་ད་ལྟ་ང་ཚོ་དེ་འཕྲོད་བསྟེན་གྱི་ལས་བྱེད་སྨན་ཞབས་ལས་བྱེད་དང་ནི་ད་ལྟ་ང་ཚོ་དེ་ལོ་60་སྒང་ལ་བླ་གཉན་ན་ཚ་ཡོད་རྒྱུ་དེ་ཁྱོན་བསྡོམས་མི་450་ཞིག་ཡོད། ཡིན་པ་ད་ལྟ་ང་ཚོ་ཁོང་ཚོ་འགོ་བཙུགས་ཡས་དེ་ད་ལྟ་འཕྲོད་བསྟེན་ལས་བྱེད་ཚང་མ་དང་པོ་ཚར་ཚར་བ་དེའི་རྗེས་ལ་ནི་བླ་གཉན་ན་ཚ་ཡོད་མཁན་དེ་གའི་རྒྱག་ཡས་རེད་ཤག་དེའི་རྗེས་ལ་ནི་ལོ་60་སྒང་དེ་གའི་སྤྱི་ཡོངས་ཀྱི་ལོ་60་ཟིན་མཁན་དེ་གའི་ལ་རྒྱག་ཡས་ཀྱི་འཆར་གཞི་འདུག་ལ་ཞུ་ཡས་ཡིན། ཡང་ཀོ་ལེ་གྷལ་དོན་ལྡན་གླིང་གཞིས་ཁོངས་ཀྱི་འཕྲོད་ལས་པ་མི་གྲངས་22་དང་མདུན་སྐྱོད་ཞབས་ཞུ་བ་55་ཐོག་བགྲེས་སོང་ད་ཆ་གྲངས་ཐོ་འབྱོར་བ་60་བཅས་ཁྱོན་བསྡོམས་པའི་མི་གྲངས་137་ཡོད་ཀྱང་འདི་ཚེས་12་ཉིན་རྒྱ་གར་གཞུང་གིས་ཁོང་ཚོར་སྔོན་འགོག་གི་སྨན་ཁབ་200་གནང་སོན་བྱུང་བ་དེ་དག་རིམ་པས་བརྒྱབ་རྒྱུ་ཡིན་པ་རེད་འདུག་ལ། ཕྱོགས་མཚུངས་ཉེ་ཆར་ཧུན་སུར་རབ་རྒྱས་གླིང་གཞིས་ཁོངས་ཀྱི་འཕྲོད་ལས་པ་དང་བུད་མེད་མདུན་སྐྱོད་ཞབས་ཞུ་བ་བཅས་བསྡོམས་པའི་བུད་མེད་གྲངས་121་ཐོག་བུད་མེད་རང་ལོ་60་ཡན་དང་བླ་གཉན་གྱི་ནད་རིགས་ཡོད་པ་བཅས་བསྡོམས་པས་160་བཅས་ཁྱོན་བསྡོམས་པའི་མི་གྲངས་281་ཡོད་པའི་ཁོངས་ནས། བུད་མེད་261་ལ་སྔོན་འགོག་གི་སྨན་ཁབ་ཐུན་གསུམ་པ་བརྒྱབ་ཟིན་ཡོད་པ་དང་། དེ་འཕྲོས་བུད་མེད་20་ལ་རིམ་པས་བརྒྱབ་རྒྱུ་ཡིན་པའི་འགྲེལ་བརྗོད་གནང་བྱུང་། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ཏོག་དབྱིབས་ནད་ཡམས་གསུམ་པ་དེ་བྱུང་བའི་དུས་འདིར། རྒྱ་གར་བྱང་ཕྱོགས་འབྲས་ལྗོངས་ཁུལ་དུ་ཡུལ་སྐོར་སྤྲོ་འཆམ་པར་བརྟེན་ནས་འཚོ་བ་སྐྱེལ་མཁན་གྱི་བོད་མི་ཚོའི་འཚོ་བར་སླར་ཡང་དོ་ཕོག་བྱུང་བཞིན་ཡོད་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་རྒྱ་གར་བྱང་ཤར་གྱི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་གར་བྱང་ཤར་འབྲས་ལྗོངས་དེ་བཞིན་བོད་དང་ས་འབྲེལ་འཁེལ་བའི་རྒྱ་གར་གྱི་མངའ་སྡེ་ཆུང་ཤོས་ཤིག་དང་། ས་གནས་འདིར་ལོ་ལྟར་རྒྱ་གར་དང་ཕྱི་རྒྱལ་ཡུལ་གྲུ་ཁག་འདྲ་མིན་ནས་ཡུལ་སྐོར་སྤྲོ་འཆམ་པ་ཁྲི་ཚོ་མང་པོ་ཡོང་སའི་མངའ་སྡེ་ཞིག་ཀྱང་ཆགས་ཀྱི་ཡོད་པ་རེད། ས་གནས་འདིར་བོད་མི་བཙན་བྱོལ་བ་3000་ལྷག་གནས་སྡོད་བྱེད་བཞིན་ཡོད་པ་དང་། ཁོང་ཚོའི་འཚོ་རྟེན་གཙོ་བོ་ནི་ཚོང་ཁང་ཟ་ཁང་དང་། འགྲིམ་འགྲུལ་ལས་ཁང་། དེ་བཞིན་མོ་ཊའི་ཁ་ལོ་བ་སོགས་བྱས་ནས་འཚོ་བ་སྐྱེལ་བཞིན་ཡོད་པ་རེད། ཡིན་ན་ཡང་འདས་པའི་ལོ་གཉིས་ཙམ་གྱི་གོང་ནས་ཀོ་བིད་19་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་ས་ཁུལ་དེར་ཡུལ་སྐོར་སྤྲོ་འཆམ་པ་ཡོང་མཁན་ཇེ་ཉུང་དུ་ཕྱིན་ཡོད་སྟབས། ཁོང་ཚོའི་ཉིན་རེའི་འཚོ་བ་ལ་དོ་ཕོག་ཤུགས་ཆེ་འཕྲད་བཞིན་ཡོད་པ་རེད་འདུག་རྒྱ་གར་གྱི་ཡུལ་མི་མང་པོ་ཅིག་ས་གནས་སྒང་ཏོག་ནང་སླེབས་ཀྱི་ཡོད་རེད་བ། ཨ་ནི་འདི་ཚོ་ཡར་འབྲས་ལྗོངས་ད་ཡར་གྱི་ག་ལ་བ་ད་ལ་ཆེན་ལ་ལྗོངས་བ་ལ་མང་པོ་ཕྱིན། ཨ་ནི་ཁོ་རང་ཚོ་ལ་ད་ཡོང་སྒོ་ཡག་པོ་ཡོད་རེད་བ། ཨ་ནི་ཁོ་རང་ཚོ་ད་ལ་ཆེན་ལ་ལྗོངས་བ་དེ་ཚོ་ཨ་ནི་ས་གནས་སྒང་ཏོག་མར་ཡོང་། ཨ་ནི་ཁོ་རང་ཚོ་དེ་བ་ཟ་ཡ་དེ་ཡག་པོ་ཟ། ཨ་ནི་འདི་ད་ག་རང་ལས་ད་དངུལ་དེ་ཡར་མར་མང་པོ་ཅིག་ཡོང་ནས་ཨ་ནི་ཁོ་ཚོས་དེ་དུ་ཟ་ཡོང་གི་འདུག་ཨ་ནི་ཕྱིས་སུ་ད་ཊུ་རི་སི་ཚོ་མར་ཉུང་དུ་ཕྱིན། ཨ་ནི་ཡར་ལ་ཆེན་ལ་ལྗོངས་ལ་མི་ཞེ་དྲག་མེད་པ་རེད། ཨ་ནི་ཁོ་ཚོ་ལ་མེད་ན་ཁོ་ཚོ་ལ་ཁོ་རང་ཚོ་གཉིས་ཀྱི་འཚོ་བ་སྐྱེལ་དགོས་རེད། ཨ་ནི་ཟ་ཡ་དེ་ཚོ་ཉི་མ་སྒོར་མོ་དཔེ་ཆ་ན་སྒོར་མོ་100་བཞག་ཡོད་ན་ད་ལྟ་སྒོར་མོ་50་འདྲ་བོ་ཟེར། 50%་འདྲ་བོ་མར་བཅག་ནས་ཁོ་རང་ཚོ་ཟ་དེ་འདྲ་འདྲ་བོ་ཞིག་རེད་འདུག་བོད་རིགས་གཞོན་སྐྱེས་ཚེ་རིང་དབང་རྒྱལ་ལགས་ཀྱི་ཕ་མ་གཉིས་བྱང་འབྲས་ལྗོངས་འབྲོང་ཁུག་ཞེས་པའི་ས་གནས་སུ་འབྲོག་པའི་འཚོ་བ་སྐྱེལ་ཡོད་ན་ཡང་། ཁོང་ནས་འཚོ་བའི་ཆེད་དུ་རྒྱ་གར་བྱང་ཤར་ཀ་ལོན་སྦུག་ཁུལ་དུ་ཚོང་ལས་དང་། དེ་ནས་ཁ་ཆེའི་ཡུལ་གྲུ་དུ་བའི་ནང་ལོ་ཤས་རིང་གྱོན་ཆས་ཚོང་ཁང་ཞིག་ཏུ་ལས་ཀ་བྱེད་མྱོང་ཡོད་འདུག་དེ་རྗེས་ཁོང་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་ལོ་ཤས་རིང་གྱོན་ཆས་ཚོང་ཁང་དང་། མཐར་ཁོང་ནས་བོད་ཟས་འདྲ་མིན་གྱི་ཟ་ཁང་ཕྱེས་ནས་ལོ་ཁ་ཤས་རིང་ཡག་པོ་རྒྱུགས་ཡོད་ན་ཡང་། ཕྱི་ལོ་2019་ལོ་ནས་ཏོག་དབྱིབས་ནད་ཡམས་དེའི་རྐྱེན་པས་ཁོང་གི་འཚོ་བ་ལ་དོ་ཕོག་ཤུགས་ཆེ་འཕྲད་སོང་ཞེས་གསུང་གི་འདུག་ད་ལྟའི་ཆར་ཁོང་ལ་དཀའ་ངལ་ཆེ་ཤོས་ཤིག་ནི་རྒྱལ་ས་སྒང་ཏོག་ཁུལ་དུ་ཁང་པ་དང་ཟ་ཁང་གི་གཡར་གླ་ཆེན་པོ་ཡིན་དུས། ད་ཆ་སྔོན་མ་ནང་བཞིན་ཚོང་ཡག་པོ་མེད་པའི་རྐྱེན་གྱིས་ཁང་བདག་ལ་དངུལ་དུས་ཐོག་ཏུ་སྤྲོད་མི་ཐུབ་པའི་དཀའ་ངལ་འཕྲད་ཀྱི་འདུག་ཞེས་གསུང་གི་འདུག 2019་དེ་བ་ཡིན་ན་ཁང་བདག་དེ་ཚོ་ཡག་པོ་ཐོན་ཡོང་གི་འདུག་ད་ཕྱིས་སུ་2019་ནས་ཚུར་རེད་བ། ད་2022་བར་ལ་རེད་བ། 2019་ནས་2022་བར་ལ་ཁང་གླ་དེ་ཚོ་ཐོན་ཡ་མཚམས་མཚམས་ཁང་དངུལ་འདྲ་བོ་ཞིག་སྤྲད་རེད་བ། དེ་འདྲ་འདྲ་བོ་ཞིག་རེད་ཤག་ལ། ཡང་བོད་རིགས་གཞོན་སྐྱེས་རིག་འཛིན་ལགས་ཀྱིས་སྒང་ཏོག་ཁུལ་དུ་བོད་རིགས་ཕལ་ཆེ་བ་ཚོང་ཁང་ཟ་ཁང་དང་མོ་ཊའི་ཁ་ལོ་བ་སོགས་བྱས་ནས་ཁུལ་དེར་ཡོང་མཁན་ཡུལ་སྐོར་སྤྲོ་འཆམ་པ་ལ་བརྟེན་ནས་འཚོ་བ་སྐྱེལ་བཞིན་ཡོད་དུས། འདས་པའི་ལོ་གཉིས་ཙམ་ནས་ཏོག་དབྱིབས་ནད་ཡམས་དེའི་རྐྱེན་པས་ས་གནས་འདིའི་ཁུལ་གྱི་བོད་མི་སྤྱི་ཡོངས་ཀྱི་འཚོ་བ་ལ་དོ་ཕོག་འཕྲད་ཡོད་པ་གསུང་གི་འདུག་ད་དེ་ཀོ་རོ་ན་དེ་གི་སྒང་ཏོག་ལ་ད་གྱོང་ད་ཆེན་པོ་རག་ཡོད་རེད། ད་ཤུགས་ཆེ་གྱོང་ཆེན་པོ་རག་ཡོད་རེད། ད་ཚོང་ཁང་མེད་མཁན་མི་གི་ཀི་རི་ལྡན་གི་དེ་ཚོ་ད་དེ་ནི་ཊུ་རི་སི་དེ་ཚོ་ཡོང་ནས་ཚོང་ཡག་པོ་ཡོད་རེད། ད་ཊུ་རི་སི་དེ་ཚོ་སླེབས་ཏེ་དེ་ནི་སོ་སོ་ག་བ་ཡིན་ནའི་ཁ་ཤས་ན་དེ་ལ་མོ་ཊ་ཌྲའི་ཝར་མོ་ཊ་བཏང་མཁན་དེ་འདྲས་ཡོད་རེད། ཕྲུ་གུ་ཕོ་གསར་དེ་འདྲས་མོ་ཊ་བཏང་མཁན་ཡོད་རེད། ཁ་ཤས་ཇ་འདྲ་བོ་དེ་འདྲས་བཙོང་ནས་དེ་འདྲས་ཚོང་ཁང་དེ་འདྲས་ཡོད་རེད། ད་ཤུགས་ཆེ་ང་ཚོ་བོད་པ་ནང་ནས་ཤུགས་ཆེ་ད་ཊུ་རི་སི་གི་མོ་ཊ་བཏང་མཁན་བོད་པ་ཤུགས་ཆེ་ཡོད་རེད། སྒང་ཏོག་ནང་ལ་དེ་ཚོང་རྒྱག་མཁན་དེ་འདྲས་མང་པོ་ཡོད་རེད། ད་གྱོང་ད་ཆེན་པོ་རྒྱག་ཡོད་རེད་ཚང་མ་ལ། ཡང་དེང་སྐབས་འཛམ་གླིང་སྤྱི་དང་ལྷག་པར་དུ་རྒྱ་གར་གྱི་མངའ་སྡེ་མང་པོའི་ནང་ཏོག་དབྱིབས་གཉན་རིམས་ཀྱི་ནད་འབུའི་ངོ་བོ་འགྱུར་བ་ཕྲན་བུ་ཕྱིན་ཏེ་ཨོ་མི་ཀྲོན་ཞེས་པའི་ནད་ཡམས་དེ་འགོས་པའི་ནད་པ་ཇེ་མང་དུ་འགྲོ་བཞིན་ཡོད་སྟབས། འབྲས་ལྗོངས་མངའ་སྡེ་གཞུང་ཕྱོགས་ནས་ནད་ཡམས་ཀྱི་སྔོན་འགོག་ཆེད་དུ་ཟླ་བ་འདིའི་ཕྱི་ཚེས་10་ནས་ཕྱི་ཚེས་24་བར་མངའ་སྡེའི་ནང་ཕྱི་མི་འཛུལ་ཞུགས་སྐབས་ཚང་མས་ནད་རྟགས་མེད་པའི་ཆུ་ཚོད་72་ནང་ཚུད་ཀྱི་བརྟག་དཔྱད་བྱས་པའི་ངོས་སྦྱོར་ངེས་པར་དུ་མཉམ་འཁྱེར་དགོས་པ་དང་། མངའ་སྡེའི་ནང་དུ་འགྲུལ་འཁོར་ཡང་ཡ་གྲངས་དང་ཆ་གྲངས་ཐོག་རེས་མོས་བྱས་ནས་གཏོང་དགོས་པ་དང་། དེ་བཞིན་ཚོང་ཁང་ཟ་ཁང་དང་གཞུང་གི་ལས་ཁུངས་ཁག་ཚང་མའི་ནང་ལས་བྱེད་50%འི་ཐོག་ནས་ལས་ཀ་བྱེད་དགོས་པའི་ལམ་སྟོན་བཀོད་ཁྱབ་གནང་ཡོད་འདུག་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེའི་ནང་། ཕྱི་ལོ་2017་ལོའི་ཕྱི་ཟླ་6་པའི་ཚེས་3་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་རྒྱལ་བའི་ཕོ་བྲང་དུ་བོད་རིགས་སློབ་ཕྲུག་ཁག་ཅིག་ལ་ཡ་རང་རང་སོ་སོའི་མི་ཚེའི་ནང་བྱམས་བརྩེ་ཉམས་ལེན་བྱ་དགོས་གལ་ཆེ་བའི་སྐོར་བཀའ་སློབ་ལམ་སྟོན་དེ་ལྟར་སྩལ་གནང་མཛད་འདུག་ང་ཚོ་སྲོག་ཆགས་ཚང་མ་ལོག་ལ་དངོས་གནས་ཅིག་སེམས་ལ་བདེ་སྐྱིད་ཡོང་ཡག་ཅིག་སེམས་ལ་དགའ་སྣང་ཡོང་ཡག་དེ་བྱམས་བརྩེ་རེད་འདུག་བ། ང་ཚོ་ཁྱི་ལ་ཆ་བཞག་ནས་ཞི་མི་ལ་ཆ་བཞག་ནས་བྱ་བྱིའུ་དེ་ཚོ་ལས་ཕ་ ཕར་འདུག་སེ་བྱམས་བརྩེ་བསྟེན་པ་ཡིན་ན་ཁོ་ཚོ་དགའ་པོ་བྱེད་ཀྱི་འདུག་ཨ་ནི་ང་ཚོ་མི་ཚེ་ཨ་ཅང་ཅང་། ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་དམག་འཁྲུག་ག་ཚོད་འདུག་ག་མི་ག་ཚོད་གསོད་རེས་བཏང་འདུག་ག་ད་ལྟོགས་ཤི་ཐེབས་མཁན་ཞེ་པོ་ཅིག་འདུག་ག་སྤུ་གུ་དེ་འདྲ་སྙིང་རྗེ་ཨ། ཚང་མ་ད་འདིའི་ཚང་མ་ལོག་བྱམས་བརྩེ་མ་འདང་བྱས་ནས་ད་དཀའ་ངལ་འདི་འཕྲད་བསྡད་པ་དེ་གསལ་པོ་ཞེ་དྲག་རེད་ཤག་བྱས་ཙང་ང་ཚོ་འཛམ་བུ་གླིང་འདི་སྒང་ལ་ད་རྒྱལ་ཁབ་ཚོ་ནས་བཟུང་བ་ཅིག་གི་མི་ཚང་མ་ལོག་ཞི་བདེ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 ་ཟེར་གྱི་ཡོད་རེད། དངོས་གནས་ཞི་བདེ་དེ་སེམས་ཀྱི་ནང་ནས་ཡོང་དགོས་རེད་མ་གཏོགས་ཞི་བདེ་ཟེར་ཁ་ནས་ཡོང་ཐུབ་ཡ་ཅིག་དང་ཡི་གེ་བཞག་ནས་ཞི་བདེ་ཡོང་ཐུབ་ཡ་མི་འདུག་བ། བྱས་དེ་འདྲ་ཡིན་དུས་ཙང་ནས་བྱམས་བརྩེ་ཟེར་ནི་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག་ཆོས་ཁས་བླངས་ནའི་རེད། ཆོས་ཁས་མ་བླངས་ནའི་རེད། ཆོས་ལུགས་འདྲ་མི་འདྲ་ག་རེ་བྱས་པ་ཡིན་ནའི་དེ་ཁྱད་གང་མི་འདུག་ད་བྱམས་བརྩེ་ཟེར་དེ་ཆོས་ལུགས་གཙོ་ཆེ་ཚང་མ་ལོག་གི་བསླབ་བྱ་གཅིག་པ་བཤད་ཀྱི་འདུག་བ། བྱམས་བརྩེ་ཟེར་དེ་ཁ་ཆེའི་ཆོས་ཡིན་ནའི་རེད། ཡེ་ཤུའི་ཆོས་ཡིན་ནའི་རེད། ཧིན་དུའི་ཆོས་ཡིན་ནའི་རེད། ད་ལྟ་ཨ་ནི་ཇུའུ་གི་ཆོས་ཡིན་ནའི་རེད། ཚང་མ་ལོག་གི་བྱམས་བརྩེ་ཟེར་དེ་བཤད་ཀྱི་འདུག་བ། ད་ང་ཚོ་ནང་པ་ལ་ཡ་ལྷག་པར་བོད་ཀྱི་ནང་པ་ཚོ་བྱམས་བརྩེ་གལ་ཆེན་པོ་ཡིན་པ་དང་ཡར་རྒྱས་གཏོང་ཡ་དེ་རྒྱུ་མཚན་བཀོད་ནས་བཤད་ཀྱི་ཡོད། ད་ང་ཚོ་ཤེས་སོང་ང་། རང་གཅེས་འཛིན་གྱི་སྐྱོན། གཞན་གཅེས་འཛིན་གྱི་ཡོན་ཏན་འགྲེལ་བཤད་བརྒྱབ་ནས་ཨེ་ནི་ང་ཚོ་སེམས་ལ་ཡ་སེམས་བཟང་པོ་བྱེད་ཡ་དང་སེམས་ངན་པ་མ་བྱེད་ཡ། སེམས་ནག་པོ་བྱེད་ཡ་མ་བྱེད་ཡ། ཤེས་སོང་ང་། དེ་ད་ག་ནང་བཞིན་གྱི་ཨེ་ནི་གལ་ཆེ་ཤོས་དེ་རེད་ཤག་སངས་རྒྱས་པའི་ཆོས་ཀྱི་ནང་ལོགས་ང་ཚོ་ཁྱེད་རང་ཚོ་ཤེས་རབ་སྙིང་པོ་སྟོན་གྱི་ཡོད་རེད། ཤེས་རབ་སྙིང་པོ་ཤེས་ཀྱི་ཡོད་པས། ཨ་ནི། གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་ཟེར་ཡ་དེ་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལ་ཡང་གཟུགས་གཞན་མ་ཡིན་ནོ་ཟེར་ཞིག་གསུང་གི་འདུག་ག་འོ་ད་འདི་གང་ལྟར་སངས་རྒྱས་པའི་ལྟ་གྲུབ་ཐུན་མོང་མ་ཡིན་པ་ཆགས་བསྡད་པ་རེད། འདིའི་དཔེ་འགྲེལ་བཤད་ཟབ་པོ་ཅིག་གང་ལྟར་རྒྱ་གར་མཁས་པའི་གཞུང་ནང་ལ་ཡོད་བསྡད་པ་དང་། ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་མཁས་དབང་ཉམས་ལེན་པ་ད་ཚང་མ་ལོག་གིས་འདི་ཉམས་ཞིབ་གནང་ཡོད་རེད། ང་རང་ཆ་བཞག་ནས་ངས་འདི་སྟོང་པ་ཉིད་ཟེར་ཡ་དེ་བསམ་བློ་ཞེ་པོ་བཏང་ཡོད་རེད། ལོ་60བཏང་བཞག་ངས་བསམ་བློ་བཏང་བཞག་བསམ་བློ་བཏང་ནས་ཏན་ཏན་མིའི་སེམས་ལ་ཡ་འགུལ་སྐྱོད་ཐེབས་ཡ་དེ་ཞེ་པོ་ཁྱད་འདུག་ཤེས་སོང་བ། འདི་ང་ཚོ་བོད་ཀྱི་དངོས་གནས་གཅེས་ནོར་རེད། ང་ཚོའི་མེས་པོ་ཚོས་དཀའ་ལས་བརྒྱབ་ནས་རྒྱ་གར་ནས་བསྟན་བཅོས་འདི་བསྒྱུར། ཨེ་ནི་སློབ་ཁྲིད་བྱས་ནས་ད་ལོ་སྟོང་ཕྲག་ལྷག་རིང་ང་ཚོ་འདུག་སེ་བདག་པོ་བརྒྱབ་པ་རེད། ཤེས་སོང་བ། ད་འདི་དངོས་གནས་འཛམ་བུ་གླིང་འདི་སྒང་ལ་ངོམ་ཆོག་པ་ཞིག་རེད། ཤེས་སོང་བ། ཅེས་ལྟ་གྲུབ་ཀྱི་ཐོག་ནས་བཤད་ཡོང་དུས་ཚན་རིག་པ་ཚོས་ཧ་ལས་འདུག་བ། ཤེས་སོང་བ། ཨེ་ནི་མི་ཆོས་བརྒྱུད་འདྲ་མི་འདྲ་ཡོད་རེད། དེ་གང་ལྟར་དེ་འདྲའི་ལྟ་གྲུབ་ཀྱི་ཐོག་ནས་འགྲེལ་བཤད་རྒྱག་དགོས་བྱུང་ན་བོད་གངས་ཅན་གྱི་ལྗོངས་ཀྱི་སངས་རྒྱས་པའི་ཆོས་ལས་ལྷག་པ་ཞིག་ཁྱོན་ནས་མི་འདུག་དེ་ང་ཚོ་བོད་པའི་གཅེས་ནོར་རེད། ཤེས་སོང་བ། ང་ཚོ་ཚང་མ་ལོ་འདི་བདག་པོ་རྒྱག་མཁན་རེད། ཤེས་སོང་བ། ད་དེའི་ནང་གི་སྙིང་པོ་གཅིག་ཆོས་ལུགས་ཚང་མ་ལོ་ཐུན་མོང་ཡོད་བསྡད་པ་དེ་བྱམས་བརྩེ་རེད། ཨེ་ནི་ཧུར་ཐག་བྱེད་ཤོག་ཤེས་སོང་བ། རྣམ་པ་ཚོས་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ། ནད་ཡམས་ཁྱབ་གདལ་གྱི་ཛ་དྲག་གི་དུས་སྐབས་འདིར་ལྷན་རྒྱས་ཚང་མས་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། མ་མཇལ་བར་བདེ་བོར་བཞུགས།